གང་ལྟར་ཁྱེད་རང་ཚོ་དོ་སྣང་རུ་ཞག་ཅིག་ཡག་པོ་ཞག་རེད། ད་ད་ག་ནང་བཞིན་གྱི་སྤྱི་འཐུས་བསྐོ་ཡ་དེ་རེད། ཁྱེད་རང་ཚང་མ་ལ་གཟབ་གཟབ་བྱ་དགོས་རེད། ལུང་པའི་ཕྱོགས་འཐེན་བྱ་དེ་ནང་བསྐོས་བསྐོས་བཞག་ལ་ལུང་པའི་ཕྱོགས་འཐེན་བྱ་སོང་རོགས། ཆོས་ལུགས་ཀྱི་ཕྱོགས་འཐེན་བྱ་སོང་རོགས་དེ་ཁྱོན་བྱེད་ཡ་མ་རེད། སྔན་མ་ནས་ཚང་མང་པོ་ལབ་ཡོད། ད་བར་སྐབས་ཞབས་འདྲེན་ཞུ་ཡ་མི་རེད་ཏོག་ཏོག་བྱུང་སོང་ཨ། རྒྱ་མིས་བེད་སྤྱོད་ག་ཚོད་ཞིག་འདུག་ག་དེ་རེད། གཟབ་གཟབ་མ་བྱས་ན། དགྲ་དགའ་གཉེན་སྡུག་ཟེར་དེ་ཞིག་ཡོད་རེད། གཟབ་གཟབ་མ་བྱས་ན། གཟབ་གཟབ་བྱ་དགོས། གཞོན་ནུ་ཁོ་ཚོ་དུས་ཚོད་ནས་ངས་སྔ་ཕྱིའི་ལོ་རྒྱུས་སྐད་བྱུང་། སྤྱི་ལོ་1949ནས་བཟུང་ཅིག་དུས་ད་ལྟ་བར་དུ། ད་ལོ་76ལས་དེ་ངའི་མི་ལ་ཡ། དུས་ཡུན་འདིའི་རིང་གི་ཉམས་མྱོང་བྱུང་བསྡད་པ་རེད། ད་དེའི་རིང་ཉམས་མྱོང་འདུག་ཟེར་བ་ཕྱོགས་བསྡོམས་བྱས་ཡོང་དུས། ས་དེ་འདྲ་ཡིན་དུས་ཨ་ད་དབུ་མའི་ལམ་ཟེར་ཡ་དེའི་ཐོག་ལ། ཨ་མི་རི་ཀ་གཞུང་གིས་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཡུ་རོབ་གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཨ་རི་གྲོས་ཚོགས་ཁོང་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་གིས་རྒྱབ་སྐྱོར་ཆ་ཚང་ཡོད་བསྡད་ཡོད་རེད། ད་དེ་འདྲ་དེ་འདྲ་གི་གཟུར་གནས་པའི་ད་གཟུར་གནས་པ་ཟེར་ནས་མི་འདུག་ད་གང་ལྟར་ཅིག་དམངས་གཙོའི་རྒྱལ་ཁབ་ད་ཕལ་ཆེར་དེ་འདྲ་ཞིག་རེད། ད་ཨ་ཧྥེ་རི་ཁ་དུ་དེ་ཨ་རབ་དུ་བ་ད་ང་ཚོ་འབྲེལ་བ་ཟེར་མཁན་བྱེད་ཐུབ་པ་མ་རེད། དེ་འདྲ་ཞིག་རེད། ད་གལ་ཆེ་ཤོས་འདས་པའི་ལོ་ད་30 20་30ལྷག་པར་འདས་པའི་ལོ་གཉིས་ཀྱི་རིང་ལ་ཡ་རྒྱ་རིགས་ཤེས་ཡོན་ཅན་གྱི་ནང་ནས་ང་ཚོས་རང་བཙན་མི་རྩོད་པ་གཉིས་ཕན་གྱི་ལམ་ནས་ད་དཀའ་ངལ་སེལ་ཐབས་བྱས་ཏེ། རྒྱ་རིགས་ཤེས་ཡོན་ཅན་ད་མང་པོ་ཞེ་པོ་ཅིག་ང་ཚོས་དོ་སྣང་བྱུང་བ་ཁོ་རང་ཆ་བཞག་ནས་རྒྱ་ཡིག་ནང་ལ་རྩོམ་ཡིག་བྲིས་བཞག་པ་སྟོང་ཕྲག་གཅིག་ལྷག་ཅིག་ང་ཚོས་དོ་སྣང་བྱུང་། དེའི་དེ་ཚང་མ་ལོག་ང་ཚོ་དབུ་མའི་ལམ་ཟེར་ཡ་དེ་རྒྱབ་སྐྱོར་གཙང་མ་བྱེད་ཀྱི་འདུག་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ལ་སྐྱོན་བརྗོད་བྱེད་ཀྱི་འདུག་ང་ཐུག་པའི་ད་རྒྱ་རིགས་ཧ་ལམ་པའི་བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཚང་མ་ལོག་ཁ་གཅིག་གྲགས། ད་ང་ཚོས་དབུ་མའི་ལམ་ཟེར་ཡ་དེ་བརྒྱ་ཆ་100ཐམ་པ་རྒྱབ་སྐྱོར་བྱེད་ཀྱི་འདུག་ས་རྒྱ་རིགས་ནང་ནས་རྒྱབ་སྐྱོར་དགོས་ཡ་དེ་གལ་ཆེན་པོ་འདུག་ས་དེ་འདྲ་ཡིན་དུས་ད་དབུ་མའི་ལམ་ཟེར་ཡ་དེ་ད་བར་དུ་ཕྱིན་པ་དེ་གི་གྲུབ་འབྲས་ག་རེ་བྱུང་འདུག་ད་འདི་ཕར་བཞག་བྱས་བསྒྱུར་བཅོས་ཤིག་བཏང་བྱས་ད་ང་ཚོ་རང་བཙན་གཙང་མའི་སྒང་ལ་ཕྱིན་པ་ཡིན་ན་ངས་ལ་རྒྱ་གར་གཞུང་གི་རྒྱབ་སྐྱོར་ག་ཚོད་བྱེད་ཀྱི་རེད། ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་ག་ཚོད་བྱེད་ཀྱི་རེད། ཡུ་རོབ་གྲོས་ཚོགས་ཀྱི་རྒྱབ་སྐྱོར་ག་འདྲ་བྱེད་ཀྱི་རེད། རྒྱ་ནག་ཤེས་ཡོན་ཅན་ནང་ནས་རྒྱབ་སྐྱོར་ག་ཚོད་ཡོང་གི་རེད། ད་བསམ་བློ་ཞིག་བཏང་དགོས་རེད་པ། ཤེས་སོང་ཨ། ཨེ་ནི་ད་དུང་ནང་གསེས་ཤིག་མར་ཕྱིན་པ་ཡིན་ན། རང་བཙན་ཟེར་ནས་སྒང་ལ་ཕྱིན་པ་ཡིན་ན་ལོ་རྒྱུས་དང་འབྲེལ་ནས་གཅིག་བཤད་ཡ་ཅིག་ཡོད་རེད། རང་ཐག་རང་གཅོད་སྒང་ནས་གཅིག་བཤད་ཡ་ཅིག་ཡོད་རེད། ལོ་རྒྱུས་སྒང་ནས་ཕྱིན་པ་ཡིན་ན། གོང་ས་ལྔ་པ་ཆེན་པོ་ནས་བཟུང་བ་ཅིག་གིས། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་སྒང་ལ་ཕལ་ཆེར་གོ་ཡ་རེད། སྤྱི་ལོ་1950ཐམ་པའི་ལོ་ལ། ཕལ་ཆེར་ཡིན་པའི་50ཐམ་པའི་ལོ་ལ་ཡིན་པའི་50ཐམ་པའི་ལོ་ལ་ཡང་འཛམ་གླིང་རྒྱལ་ཚོགས་ལ་ཐོག་མར་སྙན་ཞུ་ཞུ་དུས་ཙ་ནས། 50ཐམ་པའི་ལོ་ལ་འབྲི་ཆུ་བརྒལ་ནས་བཙན་འཛུལ་བྱས་བྱུང་ཟེར་བརྒྱབ་ཡོད་རེད། བྱས་ཙང་ཀ་འབྲི་ཆུ་ནུབ་རྒྱུད་ཀྱི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ས་ཆ་འདི་བཤད་ཡོད་རེད། དེའི་ཕན་ཆད་དེ་ང་ཚོ་བོད་པའི་ཁ་རྒྱུན་ལ་རྒྱ་སྡེ་བོད་སྡེ་ཟེར་བཤད་ཡོད་རེད། ད་ཡང་ལོ་རྒྱུས་སྒང་ནས་འགྲོ་བ་བྱུང་དེའི་དེ་ནས་ལངས་ཡོང་དགོས་ས་དེ་ང་ཚོ་བསམ་བློ་བཏང་དགོས་ཆེ་རེད། བྱས་དེ་འདྲ་ཡིན་དུས་ང་ཚོས་ད་དབུ་མའི་ལམ་ཟེར་བསྡད་ཡ་དེ། རྒྱུ་མཚན་ག་རེ་རེད་འདུག་ག་དགོས་པ་ག་རེ་རེད་འདུག་ག་རྒྱུ་མཚན་དང་དགོས་པ་དེར་ཐོག་ནས་ད་གལ་ཆེ་ཤོས་ཨ་མདོ་བར་དུ་རྒྱབ་སྐྱོར་ག་ཚོད་ཐོབ་འདུག་ག་ཨ་མདོ་བར་དུ་ང་ཚོའི་བྱེད་ཕྱོགས་འདིས་རྐྱེན་པས་ད་འཛམ་བུ་གླིང་འདིའི་སྒང་གི་ཤེས་ལྡན་དོ་སྣང་བྱེད་མཁན་ཚང་མ་ལོག་གིས་རྒྱ་ནག་གཞུང་གིས་བྱས་མ་སོང་ཟེར་ནས་མཛུབ་གུ་ཕར་བཙུགས་ཀྱི་མ་གཏོགས་བོད་པས་བྱས་མ་སོང་ཟེར་ནས་མཛུབ་གུ་བཙུགས་མཁན་སུ་གཅིག་མི་འདུག་ག་ང་ཚོས་རང་བཙན་ཟེར་ལབ་པ་ཡིན་ན་ཨ་ད་འདི་ད་ཁག་པོ་ཞེ་དྲག་རེད། ཏོག་ཙམ་ཧ་པ་ཚ་དྲགས་སོང་ཟེར་མཁན་མང་པོ་ཞེ་པོ་ཅིག་ཡོང་ཡ་ཡིན་པ་ཐག་ཆོད་རེད། དཔེར་ན་ང་རང་སྒེར་ངོས་ནས་ཆ་བཞག་ནས་ཨང་ད་ང་ཚོའི་ལངས་ཕྱོགས་འདི་གཉིས་ཕན་གྱི་ལམ་ཡིན་པ་ཡིན་དུས་ཙང་ནས་ཨ་ད་ཕྱི་རྒྱལ་གྱི་མི་ཞིག་ཐུག་ནས་སྤོབས་པའི་ཐོག་ནས་བཤད་ཐུབ་ཀྱི་འདུག་རྒྱ་མི་ཞིག་ཐུག་པ་ཡིན་ནའི་སྤོབས་པའི་ཐོག་ནས་བཤད་ཐུབ་ཀྱི་འདུག་ད་ང་ཚོ་རང་བཙན་གཙང་མའི་ངང་ཕྱིན་པ་ཡིན་ན། ད་རྒྱ་མི་ཞིག་ཐུག་པ་ཡིན་ན་བཤད་ཐུབ་ཡ་ཞེ་དྲག་ཁག་པོ་ཡང་ན་ལམ་སང་རྒྱག་རེས་རྒྱག་ཡ་རེད་མ་གཏོགས། ཡང་ན་ལོ་རྒྱུས་ཞེ་པོ་ཅིག་སྦྱངས་དྲགས་ནས་བཤད་རྒྱུ་རེད། ད་དེ་མཁས་པའི་བགྲོ་གླེང་སོགས་ཅིག་ཆགས་རྒྱུ་རེད་མ་གཏོགས་ད་ལྟ་ད་ལྟའི་ཆབ་སྲིད་དཀའ་ངལ་སེལ་ཡག་དོན་དག་ཆགས་ཀྱི་མི་འདུག་བ། ས་དེ་རྙོག་དྲ་ཞེ་དྲག་ཡོད་ད་དེ་ཚོ་སྤྲད་དེ། ས་དེ་ཡི་དེ་ད་ཨ་ད་ཁྱེད་རང་ཚོ་ཚང་མ་ལོག་མི། སྤྱི་མོས་རང་བྱས་བྱས་ཨ་འདའི་ལངས་ཕྱོགས་དེ་ཡག་པོ་ཆགས་འདུག་ཟེར་ལབ་བསྡད་པ་དེ་ཡག་པོ་བྱུང་ཤག་ཟླ་ཉིན་ང་ཚོ་ཛ་དྲག་བྱས་དེ་དུས་ཚོགས་པ་རེད། ཟླ་ཉིན་གཞེས་ཉིན་ལོ། ཨོ་དེ་དུས་ཙམ་ནས་བཀའ་བློན་ཁྲི་པ་ལ་ལབ་རྒྱུ་བྱུང་། དེ་རིང་ང་ཚོ་ཚོགས་ཡག་དེ་རྒྱ་མིའི་ལུགས་སྲོལ་བྱས་བྱས་ཚོགས་འདུར་ཚོགས་ཁ་བྱས་མ་གཏོགས་ནང་དོན་ང་རང་ཚོས་བསྟན་རུ་གཅིག་འཁྱེར་ནས་ད་ད་གའི་སྒང་ལ་འགྲོ་ཡག་གི་སྐད་ཆ་མ་རེད་ད། ང་ཚོ་དེ་འདྲ་མེད་ད། བསམ་པ་རྣམ་དག་100%་དེ་རིང་མང་མོས་ཀྱི་ཐོག་ནས་གལ་ཏེ་ད་བསྒྱུར་བཅོས་བཏང་དགོས་ཟེར་ལབ་པ་ཡིན་ན་ད་ད་ག་འགྲོ་རྒྱུ་མ་གཏོགས་བཅད་མཁན་ཡོད་མ་རེད། ད་འགན་འཁྱོངས་མ་འཁྱོངས་གནས་ཚུལ་ཁག་ཁག་རེད། ངས་མུ་མཐུད་ནས་འགན་འཁྱེར་མ་གི་ཟེར་རེད། ང་རེ་བསམ་འདོན་རྒྱུ་རེད། འགྲུབ་ཡག་མེད་པ་ཅིག་འགན་འཁྱེར་ཟེར་རེད་ཤོད་ཀྱི་མི་འདུག་བ། འགྲུབ་ཡག་ཡོད་པ་ཅིག་འགན་འཁྱེར་གྱི་རེད། འགྲུབ་ཡག་མེད་པ་ཅིག་འགན་འཁྱེར་ནི་དེ་རྙོག་དྲ་རེད། ཟེར་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་དུས་འོ་དེ་འདྲ་སྐད་ཆ་བྱུང་། ད་གང་ལྟར་ཡ་ཡུ་འགྲིག་རྒྱུ་རེད། ད་ང་ཚོ་བོད་སྤྱི་པའི་དོན་དག་རེད། བོད་མི་རིགས་ཀྱི་དོན་དག་རེད། མི་མང་གིས་ཐག་བཅད་རྒྱུ་རེད་མ་གཏོགས་དེ་ང་ཡི་མི་གཅིག་ང་ཚོ་མི་ཉུང་ཤས་ཤིག་ཐག་བཅད་མ་རེད་པ། ས་མང་ཚོགས་སྐད་ཆ་རེད། ཡོངས་གྲགས་ཁོ་རང་ལབ་པ་ཡིན། ད་རྒྱ་ནག་གཞུང་གི་ཡིད་ཆེས་དེ་བརླག་འགྲོ་གི་འདུག་ག་ཟེར་ཡོངས་གྲགས་ཞིག་ལབ་པ་ཡིན། དངོས་གནས་བརླག་འགྲོ་གི་ཡིན། ས་ད་གང་ག་གཅིག་རེད་ཟེར་ནས་མང་ཚོགས་གོ་བསྡུར་བྱས་ཅིག་ད་ཡིད་ཆེས་བརླག་ནས་མ་བརླག་ནས་སྔོན་ལ་ཐབས་ཤེས་གཞན་དག་ཅིག་རྙེད་ན་དེ་བྱེད་ཆོག་གི། ད་རང་བཙན་སྒྲུབ་ཀྱི་ཡིན་ད། རྒྱབ་སྐྱོར་འདུག་སེ་ཡིན་ད། རྒྱབ་སྐྱོར་དེ་དུ་ཡོང་གི་རེད། དེ་དུ་ཡོང་གི་རེད་ཟེར་ནས། སྔས་མ་ནས་ངས་དེ་ལབ་མྱོང་། དེ་གཞོན་ནུའི་སྒྲིག་འཛུགས་དེ་འདྲ་རྩོད་ཀྱི་ཡོད་རེད། དེ་ཐོབ་ཐང་རྩོད་རེད། རྒྱུ་མཚན་ལྡན་པ་རེད། ད་ཡིན་ནའི་སྒྲུབ་ཐབས་བྱེད་ཐབས་དེ། རྒྱབ་སྐྱོར་འདུག་སེ་ཡིན། ཐབས་ལམ་འདུག་སེ་ཡོད་རེད། བྱེད་སྟངས་འདི་འདྲ་རེད་ཟེར། གོམ་པ་རིམ་བགྲོད་ཀྱི་འགྲོ་སྟངས་དེ་ཡིན་ཏེ། གསལ་གསལ་ཐིང་ཐིང་བྱུང་བ་ཡིན་ན་དེ་བསམ་བཏང་གི་རེད་བ། དེ་འདྲའི་སྒྲུབ་ཐབས་ཀྱི་རིམ་པ་ག་གེ་མེད་པ། རྒྱབ་སྐྱོར་འཚོལ་ཐབས་ག་གེ་མེད་དེ་ངས་བྱས་པ་ཡ། ང་ཚོ་རང་བཙན་དགོས་རང་བཙན་དགོས་ཟེར་ལབ་བཞག་ནས་དེ་ཐལ་ཆ་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནང་དུ་དབུ་མའི་ལམ་ཟེར་དེ་ཡག་གི་རྒྱུ་མཚན་དེ་རེད། རྒྱལ་བ་རིན་པོ་ཆེ་གིས་ཡེ་ཤེས་དབྱིངས་དཔྱད་ཐག་བཅད་པ་ཞིག་ལབ་ན་ནོར་འཁྲུལ་རེད། དམངས་གཙོའི་སྐད་ཆ་མ་རེད། དེ་བསམ་བློ་བཏང་ན་རྒྱུ་མཚན་འདུག་དེ་འདྲ་ཡིན་ན་ཨ་འདི་བར་དུ་གྲུབ་འབྲས་ཀྱི་བྱུང་བ་རེད། ཨེ་འདི་ཨ་འདི་ནང་བཞིན་འདི་བྱས་ན་ཡག་པོ་འདུག་འདི་རྒྱབ་སྐྱོར་ཡོད་ཟེར་ལབ་ན་ཨེ་ནི་རྒྱུ་མཚན་ལྡན་པ་རེད་བ། ཤེས་སོང་ང་། འདི་ཅི་ག་ལ་ཉིན་འདོད་སོང་། ཡང་ད་ཞོར་འཕྲོས་སོར་ཕྱིར་ཡང་ཞིག་ལབ་ཀྱིན་འདོད། ད་དེ་ཁྱེད་རང་ཚོ་བོད་ནས་ཡོང་མཁན་མི་ཁ་ཤས་ཡོད་རེད་ལ། ད་ག་རྒྱ་གར་གྱི་ཁྱེད་རང་མི་དགོས་རོགས་བྱོས་རེད། ང་ཚོ་དེ་བོད་དོན་འཐབ་རྩོད་བྱེད་ཡ་དེ་ང་ཚོ་དབུ་མའི་ལམ་ཟེར་ཡ་ཅིག་གི་རང་བཙན་མི་རྩོད་པར། གཉིས་ཕན། གཅིག་རྒྱལ་གཅིག་ཕམ་ཟེར་ཡ་མེད་པ་བྱས། གཉིས་སྨན་གཅིག་ཡོང་ཡག་གི་ང་ཚོ་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། དེ་ཕྱོགས་གཅིག་ནས་བསམ་བློ་མང་པོ་བཏང་ནས་ཐག་བཅད་པ་ཞིག་རེད། གལ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་ཤེས་ཡོན་ཅན། སློབ་ཕྲུག་དེ་འདྲ་མང་པོ་ཅིག་ང་ཐུག་ཡོད་རེད། ད་འདས་པའི་ལོ་ཧ་ལམ་ད་30་40་དེའི་རིང་ལ་ངས་མང་པོ་ཞིག་ཐུག་ཡོད་རེད། དེ་གྱད་ཀྱི་ཚང་མ་ལོག་གི་ངས་ཐུག་པའི་མི་བརྒྱ་ཕྲག་མང་པོ་ཞིག་ཐུག་ཡོད་རེད། དེ་གྱད་ཀྱི་ཡོངས་རྫོགས་ལོག་གི་དབུ་མའི་ལམ་ཟེར་ནས་བཤད་བསྡད་ཡ་དེ་ལག་ལེན་འཁེལ་ཐུབ་ཡ། དངོས་གནས་རྒྱ་ཕྱོགས་ནས་རྒྱ་རིགས་མང་པོ་ཅིག་གི་རྒྱབ་སྐྱོར་ཐོབ་ཡ། ད་འདི་ཐབས་ཤེས་དངོས་ཡོད་གནས་ཚུལ་རན་པ་ཅིག་གི་ཐབས་ཤེས་རེད་ཤག་ཟེར་ནས་ཁ་གཅིག་གྲགས་བཤད་ཀྱི། བྱས་ཙང་ཡང་ང་རང་ཚོ་དེ་ནས་བཟུང་ཡང་རིགས་འགའ་ཤས་ཀྱིས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་རང་བཙན་འདོད་ཀྱི་ཡོད་རེད་ཟེར་ནས་ཁའི་རྩེ་མོ་ལ་འཁྱེར་ཡོང་གི་འདུག་བ། དུས་དངོས་ཡོད་གནས་ཚུལ་རན་པ་ཅིག་གི་བསམ་བློ་བཏང་དགོས་རེད། ལྷག་པར་རྒྱ་ཆེའི་མི་མང་བོད་ལ་ཡོད་པ་དེ་ཡི་དེ་གི་བསམ་བློ་ཡོད་མཁན་དེ་ཡི་དེ་ད་ངས་བརྒྱ་ཕྲག་མང་པོ་ཐུག་ཡོད་རེད། མི་ངོ་ཤེས་པ་དེ་འདྲ་གཅིག་ལ་གཉིས་བརྒྱུད་ཀྱི་ཐོག་ནས་ང་མང་པོ་འདྲ་ཡོད་རེད། ད་ནི་ཉེ་ཆར་རང་བོད་ནས་ཡོང་མཁན་གྱི་སློབ་ཕྲུག་ཅིག་གིས་ཁོ་རྒྱ་ནག་ལ་སློབ་གྲྭ་ཆེན་མོ་ཐོན་པ་ཡིན་ས། ང་ཡང་འདི་ཟེར་གྱི་འདུག་རྒྱ་ནག་ནང་རྒྱ་ནག་ཟེར་ནི་ད་བོད་དང་རྒྱ་ནག་ནང་ལ་ཡོད་བསྡད་མཁན་སློབ་ཕྲུག་ཁོ་རང་ཚོའི་མི་ཐོག་སྟོང་ཕྲག་སྟོང་ཕྲག་ཡོད་བསྡད་པ་དེ་ཡི་དེ་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེ་གི་ད་བསམ་བློ་བཏང་ནས་དབུ་མའི་ལམ་ཟེར་བསྡད་དེ་ཚང་མ་ལོག་གི་མོས་མཐུན་ཡོད་རྒྱབ་སྐྱོར་ཡོད་ཅེས་ང་དེ་བཤད་སོང་། ས་དེ་འདྲ་ཡིན་དུས་ཡང་དུ་བ་ཅིག་ཁ་ནས་ད་ག་ཅིག་བསམ་བློ་སྐད་མ་བཏང་ཁ་ནས་བོད་རྒྱ་ཆེ་མི་མང་གིས་རང་བཙན་འདོད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་རང་བཙན་སྒྲུབ་དགོས་མ་ཟེར་སྐད་ཆ་དེ་མ་ཤོད་ཨ། ཤེས་སོང་ཨ། ང་དེ་ཅིག་ལ་ཉིན་འདོད་བྱུང་། ད་ག་རེད། སྐུ་ཕྲེང་དང་པོ་གཉིས་པའི་སྐབས་ནས་ལུགས་གཉིས་ཀའི་དབུ་ཁྲིད་གནང་ཡོད་མ་རེད། གོང་ས་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ། དེ་ནས་དགེ་འདུན་རྒྱ་མཚོ། དེ་ནས་བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། དེ་ཡི་དེ་ཆོས་ཕྱོགས་རྐྱང་རྐྱང་གི་དབུ་ཁྲིད་བྱས་བཞུགས་པ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་འགོ་འདུག་ཚུགས་པ་རེད། ད་ཁོ་སྔ་ཕྱི་མ་གཏོགས་དེ་གཞུག་གུ་དེ་ལྡོག་དགོས་ཡ་ཅིག་རེད། རྐྱེན་ངན་ཅིག་གི་འོག་ནས་གཞུག་གུ་ལྡོག་པ་ཡིན་ནའི། གོང་ས་སྐུ་གོང་མ་དེ་གི་ཅིག་མཚན་འདོན་གུང་འགྲིག་ཡོང་ཡག་གི་ཚབ་ལ་ཡ་ཅིག་མཚན་ཤས་ཡོང་ཡག་གི་ཉེན་ཁ་ཡི་ཁོ་ཡོད་རེད། དེ་ལས་ད་ལྟ་ཅིག་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ནས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ནང་ཆ་བཞག་ནས་ང་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་ཞིག་གི་ད་གནས་སྟངས་ཀྱི་འོག་ནས་ལོ་400་ཙམ་ཅིག་ཕྱིན་པའི་རྒྱལ་དབང་གི་ཨ་ནི་ད་བླ་བྲང་རུ་ཅིག་རེད། རྒྱལ་དབང་བླ་བྲང་འདི་གི་ལུགས་གཉིས་ཀའི་དབུ་ཁྲིད་གནང་ཡ་དེ་ད་གཞུག་གུ་དོགས་བཞག་ན། ཕ་གིའི་ག་ཚོད་རེད། ཕ་གིའི་དང་དུ་བླངས་བྱས། རང་འགུལ་གྱིས་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ངང་ནས་གཞུག་གུ་ལྡོག་ཡག་ཅིག་བྱུང་ན། ཕྱིན་ཆད་ལོ་རྒྱུས་ནང་ལ་ཡ་ཁོ་ཡག་པོ་ཅིག་བསྡད་བསྡད་ཡག་ཅིག་ངས་རྒྱལ་དབང་གོང་མ་ཚོའི་མཚན་ལ་གུང་འགྲིག་ཡོང་ཡག་ལ་ཡ་ཞབས་འདེགས་ལ་འགྲོ་གི་རེད་བསམ་ནས་དྲན་སོང་། ཡང་གཉིས་ནས་ཡག་པོ་བསམ་བློ་གཏོང་དང་། ད་ངས་མི་འབོ་ཤོག་བཤད་ན་ད་འབོ་ཤོག་བཤད་པའི་བཟོ་འདྲ་ཆགས་ཀྱི་འདུག་སྟེ། དངོས་ཡོད་གནས་ཚུལ་ཆ་བཞག་ན། དེ་སྔའི་དགའ་ལྡན་ཕོ་བྲང་གི་གཞུང་ཚུགས་ཡོང་དུས་ཙང་ནས། དབུས་གཙང་གི་སྡེ་འདི་གཅིག་པོ་རེད། དབུས་གཙང་མངའ་རིས་སྐོར་བྱས་འདི་གཅིག་པོ་རེད་ཅིག་རེད། ཨ་ནི་འབྱུང་ཁུངས་བརྩིས་པ་ཡིན་ནའི་རི་བོ་དགེ་ལྡན་པའི་འབྲས་སྤུངས་ཀྱི་བླ་མ་ཅིག་ཆགས་བྱས་འདུག་སེ་བྱུང་བ་རེད། ད་ང་ཚོ་མི་མང་ད་ལྟའི་དུས་ཚོད་དེ་གཙོ་བོ་མི་རྐྱེན་ངན་གྱི་དབང་གིས་ཅིག་ང་ལ་ཡ་ད་ཅིག་ཆོལ་ཁ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ་མང་པོ་ཅིག་གིས་སྤྱི་མོས་རུ་བྱས་བྱས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། གཞི་རྩའི་ལོ་རྒྱུས་ཀྱི་མར་འབྱུང་ཁུངས་རུ་བརྩིས་པ་ཡིན་ན་དགའ་ལྡན་ཕོ་བྲང་དགེ་ལུགས་ཀྱི་གཞུང་ཆགས་བསྡད་ཡོད་རེད། དབུས་གཙང་གི་གཞུང་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་ཁ་རྒྱུན་ལ་བོད་སྡེ་པ་གཞུང་ཞེས་ཟེར་གྱི་འདུག་ག་ད་གངས་ཅན་ཡོངས་རྫོགས་ལ་ཁྱབ་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཁོ་རྩ་བའི་ཡོང་སྟངས་ཁོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཆོལ་ཁ་གསུམ་གྱི་མི་མང་ཡོངས་རྫོགས་ལ་དབྱེ་བ་མེད་པ་བྱས་བྱས་འོས་བསྡུ་བྱས་ནས་ཡར་སླེབས་པ་འདི་ཆོལ་ཁ་ཚང་མ་ལོག་གི་ཚབ་བྱེད་ཐུབ་ཀྱི་ཡོད་རེད། ཁྱད་པར་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ཅིའི་ཆ་ནས་འདུག་སེ་བསམ་བློ་བཏང་པ་ཡིན་ན་འདི་དགེ་མཚན་ཞེ་དྲག་མཐོང་གི་འདུག་དངོས་ཡོད་གནས་ཚུལ་གྱི་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཡ་དེ་ད་དབུ་མའི་ལམ་ནས་འགྲོ་བསྡད་ཡ་ད་དེ་ངོ་ཐོག་ར་ལོ་གཅིག་གཉིས་ནང་ལོགས་དཀའ་ངལ་སེལ་ཐུབ་ཡ་ཅིག་གི་ཕལ་ཆེར་ཐག་རབ་ཅིག་འདུག་དགའ་རོགས་མཐོང་ཡོང་གི་ཚོད་དཔག་རབ་བྱེད་ཐུབ་གི་ས་དེ་འདྲ་ཡིན་དུས་ང་རང་ཚོའི་བསམ་བློ་དེ་ཁོ་གང་ལྟར་ཅིག་རྒྱ་ཆེན་པོ་ཞིག་ནས་བསམ་བློ་གཏོང་གི་ཡོད་རེད། གང་ལྟར་བོད་ཀྱི་དཀའ་ངལ་སེལ་ཡ་ལ་རྒྱ་ནག་རྒྱ་ཆེའི་མི་མང་ལྷག་པར་ཤེས་ཡོན་ཅན་གྱི་ང་ཚོ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་དེ་མེད་ཐབས་མེད་པ་རེད་པ། ས་དེ་ཡོང་བ་ལ་ཡང་ནང་སང་ད་ག་རྒྱ་རིགས་མཐོ་དམན་སུ་ལ་ཡིན་ནའི་ཁ་མ་ཐུག་ཁོ་ལ་སྣ་ཐུག་ཡ་ཅིག་གི་རྒྱག་རེས་ཤོར་ཡ་སོགས་བྱས་པ་ཡིན་ན་ཡོང་ཡ་མི་འདུག་པ། དེ་བསམ་བློ་གུ་ཡངས་ས་ནས་བཏང་དགོས་རེད་པ། བསམ་བློ་རྒྱ་ཆེ་ས་ནས་བཏང་དགོས་རེད་མ་གཏོགས་ཁ་ཐུག་ཅིག་གི་ཅིག་འགྲུབ་དང་མ་འགྲུབ་དང་ཐབས་ལམ་སྐད་ཆ་གང་མེད་པ་ཅིག་བསྒྲུབ་བྱ་རུ་ཅིག་ལ་ཡང་ཨུ་ཚུགས་བརྒྱབ་ནས་བསྡད་བསྡད་པས་ཕན་མ་སོང་བ། ས་དེ་འདྲ་ཡིན་དུས་གང་ལྟར་ད་བར་དུ་ད་ང་ཚོའི་བྱེད་ཕྱོགས་འདི་འཛམ་བུ་གླིང་གི་རྒྱབ་སྐྱོར་ཡོད་བསྡད་པ། གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་ཡོད་བསྡད་པ། རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་གི་རྒྱབ་སྐྱོར་ཡོད་བསྡད་པ། ད་དེ་འདྲ་ཞིག་ཆགས་ཡོང་དུས་ཙང་ནས་ད་ང་ཚོས་རང་རྒྱལ་གཞན་ཕམ་ཟེར་ཡ་མ་ཡིན་པ། གཉིས་ཀ་ལོག་ལ་གཉིས་ཕན་ཡོད་བསྡད་པ་ཞིག་གི་ཐབས་ལམ་བྱེད་བསྡད་ཡ་དེ། རྒྱ་ནག་གཞུང་དང་མཉམ་དུ་སྐད་ཆ་བཤད་ནས་དོན་འབྲས་རྡོག་རྡོག་ཅིག་འདི་བྱུང་ཟེར་ཅིག་ད་བཤད་ཐུབ་ཡ་ཡོད་མ་རེད་དེ། རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་གི་ནང་ལ་ད་རྒྱབ་སྐྱོར་ཤུགས་ཆེ་ཐག་ཆོད་ཡོང་གི་འདུག་ས་དེ་འདྲ་ཡིན་དུས་དེ་ང་ཚོ་གྲུབ་འབྲས་ཏན་ཏན་ཐོན་ཡོད་རེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་མདོར་ན་ཨ་མི་རི་ཀའི་ཕོ་བྲང་དཀར་པོ་ཁ་སང་ང་ཕ་གིར་རེད། ད་ཟླ་ཉིན་རེད་པ། ཟླ་ཉིན་ང་ཕ་གིར་འགྲོ་དུས་ཙང་ནས་ཨ་ནི་མི་གཞུང་འབྲེལ་རང་བྱས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ནས་ད་གསལ་བསྒྲགས་བྱས་པ་རེད། ཁོ་དེ་ཚོའི་གྲས་དེ་ཁོ་གནད་འགག་འདུག་བ། ང་རང་ཚོ་གཅིག་པོ་གིས་ཕྱིན་པ་ཡིན་ན་རྒྱབ་སྐྱོར་མེད་ན་ཁག་པོ་རེད་པ། འཛམ་བུ་གླིང་གི་ཕྱི་ལོགས་ནས་གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་མེད་ན་ཁག་པོ་རེད་པ། ད་ག་ནང་བཞིན་གྱི་ཨ་མི་རི་ཀ། ད་ག་ནང་བཞིན་གྱི་ཡུ་རོབ་གྲོས་ཚོགས་རྒྱབ་སྐྱོར་མེད་ན་ཁག་པོ་རེད་པ། ཨ་ནི་གལ་ཆེ་ཤོས་དེ་རྒྱ་ནག་མི་མང་ནང་ལོགས་ནས་རྒྱབ་སྐྱོར་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་དེ་ཡང་ངས་ད་ག་ཞོར་འཕྲོས་རེད། ཁྱེད་རང་ཚོ་ཞིག་ལབ་ན་བསམ་དྲན་བྱུང་། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱེད་ཞུ་ཨ། བཀྲ་ཤིས་བདེ་ལེགས།